ཧ་ལོ་ཚང་མ་ལོ། ང་ཚོ་གཞིས་V4་འགྲོ་ཁ་ནང་མི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ངེད་ཀྱི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ལབ་ན། ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ནི་ང་རང་གིས་གང་ཐུབ་ཐུབ་མགྱོགས་པོ་ཅིག་འགྲེལ་བཤད་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡིན་རོ། ཨ་ནི་ད་ངའི་བརྙན་ཐུང་གཟིགས་མཁན་ཡིན་ན་སྔོན་ནས་མང་པོ་ཅིག་གིས་མཐོང་ཡོད་རེད། འདི་སྔོན་ནས་ངའི་བརྙན་ཐུང་ཨ་ནི་མཐའ་མེད་ལ་ཨ་ནི་under18་ལབ་ན་ཨ་ནི་ལོ་18་འོག་གི་ཨ་ནི་ལྟ་མ་ཆོག་ཡ་དེ་འདྲའི་ལྟ་སྐྱོ་ཅིག་ངས་ད་ལྟ་འདི་ཁྱུག་ཙམ་བཞག་འོ་ར། མཐའ་མེད་དེ་འདི་རེད། འདི་ག་ཅིག་བརྙན་ཐུང་ཅིག་བཟོས་ཡོད་རེད། ཨ་ནི་འདི་ནང་ལོགས་ལ་ངས་བརྗོད་བྱ་གཉིས་འདྲ་བོ་བྱས་ནི། འདི་བས་ད་ང་རང་གི་ད་ག་ཚོད་ང་རང་བསམ་ཚུལ་བཤད་བཞག་རྒྱུ་མིན་པ་བྱས་ནས་མི་ཡིས་དེ་འདྲའི་བཟོས་རོགས་བྱེད་དང་ལབ་ནི་ཨ་ནི་ངས་བཟོས་རྒྱུ་ཅིག་རེད་རོ། ཨ་ནི་ད་འདི་དང་པོ་བརྗོད་བྱ་འདི་ནང་ལ་ཨ་ནི་ཁྱོ་ག་སྐྱེ་དམན་གྱི་ཨ་ནི་ལུས་འབྲེལ་གྱི་དེ་འདྲའི་དཀའ་ངལ་འཕྲད་རྒྱུ་དེ་འདྲའི་མང་པོ་ཅིག་ཨ་ནི་མི་མང་པོ་ཅིག་གིས་འདི་ནང་ལ་མཆན་བཀོད་ཤག་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ཡང་སོ་སོ་སྒེར་གྱི་ཟུར་ལ་ང་ལ་དེ་འདྲའི་ག་ལབ་ཡི་གེ་ད། ཡི་གེ་བཏང་ནས་ཨ་ནི་ཡང་ཁྱོད་རང་འདི་འདྲས་ལབ་ན་ཡག་པོ་ཡོད་རེད། འདི་འདྲས་ལབ་ན་ཡག་པོ་ལ་ལམ་སྟོན་བྱེད་མཁན་མང་པོ་བྱུང་ཟེར་བ། ཨ་ནི་འོ་འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡོད། ཨ་ནི་འདི་ནང་བཞིན་གྱི་ཨ་ནི་འདི་ནང་ལོགས་ལ་ཨ་ནི་གཉིས་པ་ཅིག་ངས་ག་རེ་ལབ་ཡོད་ལབ་ན། ཨ་ནི་ད་དེང་སང་སྤུ་གུ་ཆེན་པོ་ཆགས་དུས་ཨ་ནི་ཕ་མ་ལ་ཡང་ཐོན་མ་ཐོན་དང་དེ་འདྲས་ཕ་མ་ལ་དཀའ་ངལ་འཕྲད་མཁན་མང་པོ་ཅིག་བྱུང་གི་འདུག་ལབ་ནས་ཡང་དེ་འདྲས་ཅིག་གིས་ང་ལ་དེ་འདྲས་དཀའ་ངལ་བཤད་རྒྱུ་ཅིག་བྱུང་ཡོད་རེད་ཡ། ད་དེ་འོ་འདི་ངའི་སྤྱིར་བཏང་གི་བརྙན་ཐུང་ནམ་རྒྱུན་གཟིགས་མཁན་ཡིན་ན་ཁྱོད་རང་ཚོ་གིས་ཧ་གོ་གི་རེད། སྔོན་མ་ཡང་ངས་ཁྱོ་ག་སྐྱེ་དམན་དཀའ་ངལ་འཕྲད་རྒྱུ། ཨ་ནི་ཡང་མནའ་མ་དེ་འདྲའི་དཀའ་ངལ་འཕྲད་རྒྱུ་དེ་འདྲའི་བརྙན་ཐུང་ཁ་ཤས་ཅིག་བཟོས་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་ངེད་ཀྱི་སྐད་ཆ་གོ་ནས་བཟོས་བཞག་རྒྱུ་དེ་འདྲའི་མ་རེད་རེད་བ། དེ་འདྲའི་བཟོས་རོགས་བྱས་ན་ཡག་པོ་འདུག་ང་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ལབ་ནི་ཁོ་རང་ཚོ་གི་སྒེར་གྱི་ང་ལ་སྒྲུང་བཤད་ནས་ཨ་ནི་དེ་འདྲའི་བཟོས་ན་ཡག་པོ་འདུག་ལབ་ནས་ཨ་ནི་ངས་མིང་མ་བཏོན་ནས་ཨ་ནི་སྤྱིར་བཏང་གི་བརྗོད་བྱ་ཐོག་ནས་དེ་འདྲའི་བྱས་ནས་ངས་བརྙན་ཐུང་ཁ་ཤས་ཅིག་བཟོས་ཡོད་རེད་ཡ། ད་དེ་རིང་དེ་ལ་ང་ལ་དཀའ་ངལ་ལབ་འོ་ག་ལབ་འོ་ད་ང་ཁྱད་མཚར་བོ་ཅིག་ག་རེ་ཚོར་གི་འདུག་ལབ་ན་ནི་ཉེ་ཆར་ང་ལ་དེ་འདྲའི་ཅིག་གིས་ནི་ཡི་གེ་དང་དེ་འདྲའི་བཏང་ནས་ཁྱོད་རང་གིས་སྔོན་མ་ང་ཚོ་གི་སྐོར་དེ་འདྲའི་བརྙན་ཐུང་བཟོས་འདུག་ཨ་ཟེར་ནི་ག་ལབ་འོ་ད་ཕར་ཕྱོགས་ལྟ་མཁན་གྱིས་ནི་སོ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 ་སྡུག་ག་ལབ་འོ་རེད། ད་ག་ལབ་འོ་ད་བསམ་བློ་བཏང་ཡ་མང་དྲགས་ལབ་འོ་རེད། ཡང་མིན་ན་གོ་བ་ལེན་ཡ་མང་དྲགས་ལབ་འོ་རེད། ག་ལབ་འོ་ད་ཁ་ཤས་ཀྱིས་ངའི་བརྙན་ཐུང་གི་འདུག་གནས་ཚུལ་བཤད་དུས་མི་མང་པོ་ཅིག་ད་ར་གནས་ཚུལ་འདི་འདྲའི་འདྲ་བོ་འདྲ་བོ་བྱུང་མཁན་མང་པོ་ཡོད་རེད་བ། ཡ་འོ་འདི་ཁ་ཤས་སོ་སོ་ལ་ཏག་ཏག་འཁེལ་གྱི་ཡོད་ས་རེད་བ། ཡ་འདི་ཏག་ཏག་འཁེལ་དུས་ཨ་ནི་ད་ལྟ་ང་ལ་ང་རང་ལ་བྱུང་རྒྱུ་གནས་ཚུལ་ཅིག་ཁྱད་མཚར་བོ་ཅིག་ག་རེ་བྱུང་སོང་ལབ་ན། ཉེ་ཆར་ཨ་ནི་ད་ཅིག་གིས་ད་ང་ལ་དེ་འདྲའི་ཡི་གེ་སླེབས་ནས་ནི་ཁྱོད་རང་གིས་འདི་སྔོན་མ་ག་ལབ་རེད། ང་ཚོ་མནའ་མ་དང་མག་པ་དང་དེ་འདྲའི་སྐོར་ངས་མནའ་མ་ལ་དཀའ་ངལ་འཕྲད་ཀྱི་ཡོད་ཅེས་བཤད་ཡོད་རེད། འོ་འདི་ལབ་དུས་ཁྱེད་རང་གིས་ངེད་ཀྱི་འདི་འདྲའི་མནའ་མ་སྐོར་བཤད་འདུག་ཨ་ཟེར་ར། ང་ཚོའི་ནང་སྐོར་དེ་འདྲའི་ཁྱེད་རང་གིས་བརྙན་ཐུང་བཟོས་ཤག་ཟེར་བ་ཡ། ཨ་ནི་ད་འོ་འདྲ་ཅིག་ལབ་དུས་ཨ་ནི་ང་ག་རེ་ཞིག་ལབ་དགོས་རེད་བསམ་ས་ཡ། དང་པོ་དེ་ལ་ཨ་ནི་འདི་འདྲའི་ཚང་མ་མ་ཅིག་ལྟ། ཨ་ནི་མོ་རང་ལ་སྐད་ཆ་བཤད་བྱེད་དུས་ཨ་ནི་ཁོ་རང་གིས་ག་ལབ་ཡོད་ལབ་ན། ངེད་ཀྱི་འདི་འདྲའི་བརྙན་ཐུང་བཟོ་རྒྱུ་དེ་ཨ་ནི་མོ་རང་གི་སྐོར་བཤད་ཤག་ཟེར། ད་ངའི་ནང་མི་སྐོར་བཤད་ཤག་ཟེར། འོ་འདྲ་ད་ག་ལབ་མི་མང་པོ་ཅིག་བརྙན་ཐུང་འདྲ་བོ་འདྲ་བོ་དེ་འདྲའི་གནས་ཚུལ་སོ་སོ་ལ་འཁེལ་གྱི་ཡོད་ས་རེད་བ་ཡ། ད་ད་ལྟ་ང་ལ་བཤད་མཁན་དེ་ཡིན་ན་དངོས་གནས་བྱས་ན་མོ་རང་ང་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་ཡ། ང་ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། ཨ་ནི་ཕར་ཕྱོགས་དེ་གིས་ག་རེ་བསམ་རེད་ལབ་ན། ངེད་ཀྱིས་ད་མོ་རང་ནང་མི་སྐོར་བཤད་ཤག་ཟེར། ད་འོ་འདྲ་རོ། ད་ག་འདྲས་ལབ་དགོས་རེད་ང་། ངེད་ཀྱིས་དེ་འདྲས་ང་ལ་དཀའ་ངལ་བཤད་རྒྱུ་དེ་རྦད་ཁོ་རང་ལོགས་ཀ་ཅིག་རེད་ད་ཡ། ཕར་ཕྱོགས་གོ་བ་ལེན་མཁན་དེ་རྦད་ལོགས་ཀ་ཅིག་རེད་ཤག་ཨ་ནི་ཕར་ཕྱོགས་གོ་བ་ལེན་མཁན་དེ་གིས་དེ་འདྲས་ང་ལ་སྐད་ཆ་བཤད་དུས་ད་ང་ལ་འདི་དངོས་གནས་བྱས་ན་གསར་པ་ཆགས་ཡོད་རེད་ཡ། ད་མོ་རང་གིས་ངའི་མནའ་མ་མནའ་མ་ཡ་དེ་འདྲས་ཡོད་མ་རེད་ད་འགྲོ་དང་མནའ་མ་མོ་རང་དེ་འདྲས་ཡོད་རེད། ཡང་ཕར་ཕྱོགས་དེ་གིས་སྡུག་ཅག་འགྲོ་ང་ལ་བཤད་འགྲོ་དང་ཡང་འོ་འདྲས་འགྲོ། ད་ག་ལབ་ངེད་ཀྱི་བརྙན་ཐུང་བཟོ་རྒྱུ་དེ་སོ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 ་གོ་བ་ལེན་ནས་རྦད་དེ་ག་ལབ་རེད་ད། འོ་འདྲས་ཨ་ནི་ད་ལྟ་ཉེ་ཆར་ཞིག་ང་ལ་དེ་འདྲས་བྱུང་དུས་ང་གསལ་བཤད་བྱེད་ཡ་ངས་གལ་ཆེན་པོ་རེད་ཤག་བསམ་ཟེར་བ། འོ་འདི་བྱས་ན་ཨ་ནི་དཔེར་ན་ད་ལྟ་ང་ལ་མོ་རང་གོ་བ་ལེན་མཁན་འདི་འདྲ་བོ་ཡིན་ན་ང་ལ་སྐད་ཆ་བཤད་དུས་ཨ་ནི་ད་འདི་ཨ་འདྲས་བཤད་དུས་ཨ་ནི་མོ་རང་གི་གནས་ཚུལ་དེ་ཚང་མ་དངོས་གནས་བྱས་ན་ང་ལ་གསར་པ་རེད་ཤག་ཡ། ད་མོ་རང་གི་གནས་ཚུལ་དེ་ཆ་ཚང་ང་ལ་བཤད་རེད། ད་མོ་རང་གི་བསམ་པ་སྔོན་མ་བརྙན་ཐུང་བཟོ་རྒྱུ་དེ་མོ་རང་སྐོར་བཤད་ཀྱི་འདུག་བསམ་སོང་ལ། ད་མཇུག་ལ་བཤད་དུས། ཨ་ནི་མཐའ་མ་དེ་ལ་འདྲ་ལབ་པ་ད་དགོངས་དག་ངེད་ཀྱི་ནོར་ཤག་ཕལ་ཆེར་ང་ཡ་མ་རེད། ངེད་ཀྱི་ཁྱེད་རང་གི་ད་ང་ཚོ་འདི་འདྲའི་གནས་ཚུལ་བྱུང་ནས་ད་ཁོ་རང་ཚོ་གི་ག་ལབ་པ་ད་གཞིས་ཆགས་མ་སོང་ན་ཀེམ་འགྲོ་ལབ་ཀྱི་ཡོད། ང་ཚོ་འདི་འདྲའི་སོ་སོ་ས་གནས་ཆགས་ས་དེ་ལ་གནས་ཚུལ་དེ་ཁྱབ་བསྡད་ཡོད་རེད་ཟེར་ར། ཨ་ནི་འོ་འདི་སྐོར་ང་ད་ཁྱེད་རང་འདི་འདྲའི་གནས་ཚུལ་བཤད་དུས་ཨ་ནི་ང་ཚོ་སྐོར་ལབ་ཀྱི་འདུག་བསམ་ལབ་ཡ་ཅིག་ཡོད། འོ་འདྲ་འགྲོ་ད། འོ་འདི་ལ་ང་ག་ལ་ལབ་པ་གཙོ་བོ་གི་ངས་འདི་གཅིག་པོ་མ་རེད། ཡང་ད་ལྟ་ངས་དཔེར་ན་ད་ལྟ་སྤུ་གུ་འདི་འདྲའི་དཀའ་ངལ་འཕྲད་ཀྱི་འདུག་ལབ་དུས་ཡང་ཁ་ཤས་སོ་སོ་གོ་བ་ལེན། ང་ཚོའི་བུ་མོ་ང་ཚོའི་སྤུ་གུ་སྐོར་ལབ་ཀྱི་འདུག་ངས་ཀྱི་ང་འདི་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ཙང་ནི་ང་ཚོའི་འབྲུག་མོ་གིས་ལབ་ཀྱི་འདུག་འགྲོ་ད། ག་ལ་བར་སོ་སོ་སོ་ད་འདྲ་གནས་ཚུལ་འདྲ་བོ་འདྲ་བོ་མང་པོ་ཡོད་རོ། ཡ་ང་ལ་ཡི་གེ་བཏང་མཁན་ནང་ལོགས་ནས་ངས་ལབ་ཀྱི་འདུག་རྟག་པར་ངས་ཀྱི་ད་འདི་མི་མང་ཆེ་ལ་འདྲ་འདི་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་བསམ་རྒྱུ་དེ་ངས་ཀྱི་ཀླད་ནས་བཤད་ཀྱི་ཡོད་ར། ང་རང་བསམ་ཚུལ་དེ་བཤད་སྐོར་ད་ཡ་ངས་བཤད་རྒྱུ་དེ་འགྲིག་རེད་ལབ་འོ་མ་རེད། ད་ཕ་ནས་ང་ལ་དཀའ་ངལ་ཅིག་བཤད་དུས་འདི་འདྲའི་སྒང་ལ་བཟོས་ན་ཡག་པོ་འདུག་ལབ་ན་བཟོས་རོགས་བྱས་ན་ཡག་པོ་འདུག་ལབ་ན་གཞི་ནས་ངས་བཟོ་གི་ཡོད་རེད་པ། ད་ད་པོའང་ང་མིའི་སྒྲུང་བཤད་རྒྱུ་སྒང་ལ་ངས་འདི་འདྲའི་རྩ་བ་ཉིད་ནས་བཟོ་གི་ཡོད་མ་རེད་ཡ། དང་པོ་དེ་ལ་ང་འོ་འདི་ད་ངེད་ཀྱི་བརྙན་ཐུང་གཟིགས་དེ་ངས་འདི་ཚོ་ལ་གཙང་མ་ཅིག་འགྲེལ་བཤད་རྒྱག་ན་བསམ་སོང་། ཨ་ནི་གཉིས་པ་དེ་ལ་འོ་འདྲ་ད་ད་ལྟ་དཔེར་ན་ད་ལྟ་མནའ་མ་ག་ཅིག་གནས་ཚུལ་འགྲོ་བ་ཡིན་ན་འོ་འདྲ་ད་སོ་སོ་མ་བྱུང་ནས་སོ་སོ་ག་ཅིག་སྒྲུང་ཚང་མ་ང་ལ་བཤད་རེད་ཡོད། བཤད་ཚར་ནས་ཨ་ནི་མཇུག་ལ་འདི་ངས་མ་རེད་ཤག་ལབ་ཡ་འགྲོ། ད་ཁྱེད་རང་གིས་ག་ལ་བར་སོ་སོ་མི་ཕར་ཕྱོགས་ད་འོ་འདི་མི་ཕར་ཕྱོགས་འདི་གིས་ཤེས་དུས་ང་ལ་ལབ་ཀྱི་འདུག་བསམ་ཡ་ཅོ་འོ་འདི་གོ་བ་མ་ལེན་རོགས་བྱེད་ལབ་ཡ་ར། གལ་སྲིད་གནས་ཚུལ་འདྲ་བོ་འདྲ་བོ་ཡོད་ན་ར། ད་གནས་ཚུལ་འདྲ་བོ་འདྲ་བོ་ཡོད་ན་ངས་བརྙན་ཐུང་མང་པོ་ནང་ལབ་ཡིན། འདི་འདྲས་ཅིག་བཤད་དུས་སོ་སོ་སྒང་ལ་ཨོ་འདི་འདྲས་ང་ཚོ་ལ་བྱུང་གི་འདུག་འདི་གི་ད་ག་ལ་བར་ལམ་སྟོན་འདི་ག་རེ་ཤག་འདི་ལ་ཨིན་ཇི་མ་སོང་ནས་སོ་ལུ་ཤན་ག་རེ་ཤེས་ཀྱི་འདུག་འོ་འདི་ངས་ཁྱེད་ཚོ་ཧ་གོ་ཡ་ཆེད་དུ་ངས་འདི་འདྲའི་དཀའ་ངལ་འདི་འདྲའི་འཕྲད་ཤག་ཨ་ནི་འདི་འདྲ་འདི་འདྲ་བྱས་ན་ཡག་པོ་འདུག་འོ་འདི་བྱས་ན་ལབ་ཀྱི་ཡོད་རེད་པ། ད་གི་ང་ལ་འདི་འདྲའི་ང་ཚོ་སྐོར་བཤད་ཀྱི་ཡོད་ས་ལབ་ནས་ཡང་སོ་སོ་ཁོང་ཁྲོ་ཟ་སོ་སོ་སྡུག་པ་སྒང་ལ་མང་ང་འགྲོ་ཡ་འདི་འདྲའི་ཆེད་དུ་བརྙན་ཐུང་རྩ་བ་ཉིད་ནས་བཟོ་གི་མེད་རེད་བ། འོ་འདི་བྱས་ན་ཁྱོད་ཚོ་སོ་སོ་ལ་གོ་བ་བཏང་གི་འདུག་བསམ་ཡ་འདྲ་བོ་དང་ཡང་ངེད་ཀྱི་སྒྲུང་གོ་ནི་མོ་ཡིས་བཤད་ཤག་ལབ་ཡ་འདྲ་བོ་དང་འོ་འདི་འདྲའི་རྩ་བ་ཉིད་ནས་མ་བསམ་རོགས་བྱེད་ར། སོ་སོ་འདྲ་བོ་འདྲ་བོ་མང་པོ་འཁེལ་གྱི་ཡོད་ཀྱི་རེད། དྲང་པོ་བཤད་པ་ད་ད་ལྟ་ངས་ལབ་པ་ནང་བཞིན་དཔེར་ན། ད་ལྟ་ཁ་ཤས་ཀྱིས་ངའི་སྤུ་གུ་ལོ་ཆེན་པོ་ཆགས་དུས་ང་ཚོ་ཁ་ལ་ཉན་གྱི་མི་འདུག་ཨ་ནི་ཕ་ད་ག་ལ་སྤུ་གུ་ཡིས་ཚུར་སྐད་ཆ་ལབ་དུས་ཕ་མ་ད་སེམས་པ་དངོས་གནས་དཔེ་ཕོག་གི་འདུག་ལབ་ཡ་འགྲོ། ད་དེ་ཕ་མ་ཚང་མ་ཕོག་གི་ཡོད་རེད་ཡ། ཁྱོད་རང་དཔེར་ན་སོ་སོ་གོ་བ་ལེན་མཁན་འགྲོ་ཡིན་ན་ཁྱོད་རང་གཅིག་པོ་སྤུ་གུ་གིས་ཁྱོད་ལ་ལབ་ནས་ཕོག་གི་ཡོད་མ་རེད། འདི་ཕ་མ་ཚང་མ་ང་སྤུ་གུ་ཡིན་ན་ངའི་སྤུ་གུས་ང་ལ་གཅིག་ལབ་ན་ང་ཕོག་གི་ཡོད་རེད་ཡ། འོ་འདི་འགྲོ། ད་ད་ལྟ་འོ་འདྲ་ཕ་མ་གཅིག་གིས་ང་ལ་འོ་འདྲ་བཟོ་རོགས་བྱེད་ད་ལབ་རེད། ད་ཡང་མི་གཞན་པ་འདྲ་ཁ་ཤས་ཡང་སོ་སོ་གོ་བ་ལེན་འགྲོ། ང་ཚོས་ཀྱི་དཀའ་ངལ་ཤེས་རྒྱུ་ཁྱོད་ཀྱིས་ཕ་གིའི་ཡུ་ཊུབ་ནང་ལ་ཤེས་ཀྱི་འདུག་ལབ་འགྲོ། དེ་འདྲས་བྱུང་གི་འདུག་ར། འོ་འདི་ཡིན་ནི་གཙོ་བོ་གི་ད་ད་རིང་བརྙན་ཐུང་བཟོ་དགོས་ཡ་རྒྱུ་མཚན་འདི་འོ་འདི་ངེད་ཀྱིས་འདི་ནས་མ་འདི་འདྲས་མི་གཅིག་གིས་བཟོ་རོགས་བྱེད་ད་འདི་འདྲས་དཀའ་ངལ་འདུག་འདི་འདྲས་སྒང་ལ་བཤད་ན་ཡག་པོ་ཡོད་ས་རེད་ལབ་རྒྱུ་འདི་ཚོ་བཟོ་གི་ཡོད་རེད་པ། ད་ཁྱོད་རང་ཚོ་སྐད་ཆ་གོ་རྒྱུ་དང་ཡང་མིན་ན་ག་ལ་བར་ད་འདི་འདྲས་ད་ག་ཟེ་སྒྲུང་འདི་འདྲས་མི་ཡིས་གོ་རྒྱུ་འགྲོ་བ་དང་ཡང་མིན་ན་ཁྱོད་རང་ཚོ་སྔོན་ནས་དཀའ་ངལ་འཕྲད་བསྡད་རྒྱུ་འདི་གཅིག་གིས་གཅིག་ལབ་ནས་ང་ལ་འདི་འདྲས་སྒང་ལ་བརྙན་ཐུང་རྩ་བ་ཉིད་ནས་བཟོ་ཡི་མེད་ལབ་ཀྱི་ཡོད་ར། འོ་འདི་ང་གསལ་བཤད་བྱེད་ཡ་གལ་ཆེན་པོ་མཐོང་སོང་། ཨ་ནི་ངས་ལབ་ཀྱི་འདུག་འོ་འདི་བཞིན་འདི་ནང་བཞིན་ད་ལྟ་དཔེར་ན་སྤུ་གུ་དཀའ་ངལ་འཕྲད་རྒྱུ་ཡིན་ནའི་འདྲ། ཁྱོ་ག་སྐྱེ་དམན་དཀའ་ངལ་འཕྲད་རྒྱུ་ཡིན་ནའི་འདྲ། ད་སུ་དང་སུ་དཀའ་ངལ་འཕྲད་ཀྱི་ཡོད་ན་ངས་འདི་འདྲའི་བརྗོད་བྱ་ཕ་ནས་བཟོ་རོགས་བྱེད་ད་ལབ་རྒྱུ་འདི་ཚོ་རེད། ད་ལབ་རྒྱུ་ནང་ལོགས་ནས་ངས་བརྗོད་བྱ་གཅིག་གཉིས་མཉམ་དུ་འདི་འདྲ་བཟོས་དུས་ངས་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ། འདི་འདྲས་ཅིག་ཁྱེད་ཚོ་མི་མང་གིས་ཧ་གོ་ན་རེད། ད་སོ་སོ་ནང་ལོགས་ལ་ད་ལྟ་ཁྱོད་རང་ཚོ་སོ་སོ་སོ་གོ་བ་ལེན་མཁན་འདུག་འདི་ཚོ་ཡིན་ན། གོ་བ་ལེན་མཁན་འདི་ཚོ་ཡིན་ན་ད་ང་ལ་ལབ་ཀྱི་འདུག་མ་བསམ་པ་བྱེད། ང་ལ་འདི་འདྲས་བྱུང་གི་འདུག་འདི་ལ་ནི་བཤད་དུས་ཨ་ནི་མི་མང་པོ་ཅིག་གིས་མཆན་ནང་ལ་འདི་འདྲས་བཀོད་ཀྱི་ཡོད་རེད། ད་ག་རེ་བྱེད་དགོས་ཡོད་མེད་འདི་འདྲས་བྱེད་ན་དཀའ་ངལ་འདི་འདྲས་འདི་འདྲས་མཆན་ནང་ལ་དཔེ་མང་པོ་བཀོད། མཆན་འདི་ཚོ་ཀློག་རོགས། ཁྱོད་རང་ཚོ་ཁོང་ཚོ་གིས་ག་ལོ་ལམ་སྟོན་ག་འདྲས་བྱེད་ཀྱི་འདུག་ཁོང་ཚོ་གིས་དཀའ་ངལ་འདི་ག་འདྲས་སེལ་ཐབས་བྱེད་ཀྱི་འདུག་འོ་འདི་ཆེད་དུ་ངས་ཀྱིས་འདི་ནི་མ། དུ་སྟ་སྐར་མ་10་15་འོ་འདྲས་ཅིག་བཤད་ཀྱི་ཡོད་རེད་ཡ། ཨ་ནི་འོ་འདི་བྱས་ནས་བཟོ་གི་ཡོད་རེད་པ། ད་ཁྱེད་རང་ཁོང་ཁྲོ་ཟ་ཡ་ཆེད་དུ་ཁྱོད་རང་ཕར་ཕྱོགས་འདི་ལ་ང་ལ་ངེད་ཀྱི་སྐོར་བཤད་ཀྱི་འདུག་བསམ་ནས་ང་ལ་རླུང་ལངས་ཡ་ཆེད་དུ་ད་འདི་འདྲས་སོ་སོ་སོ་སྡུག་པ་ཐོག་ལ་བསམ་བློ་བཏང་ཡ་མང་དྲགས་ཀྱི་ཡོད་རེད་བསམ་གྱི་འདུག་ཡ། འོ་འདྲས་གོ་བ་ལེན་མཁན་འདི་ཚོ་ལ་ཡིན་ད། ག་ཅི་ལབ་ན་ངེད་ཀྱིས་འདི་འདྲས་བཤད་དུས་ང་རང་ཐོག་ནས་ལྷག་བསམ་རྣམ་དག་གིས་ད་མི་མང་པོ་ཅིག་ལ་འདི་འདྲས་ཕན་གྱི་རེད་བསམ་ནས་བཤད་ཀྱི་ཡོད་པ། ད་མི་ཕར་ཕྱོགས་ཁ་ཤས་གོ་བ་ལེན་ན་ཁོ་གོ་བ་ལེན་གྱི་རེད་ག་ལ་བསམ་ནས་འདི་འདྲས་བཤད་ཀྱི་མེད། ད་འདི་སྒང་ལ་ངས་མི་ཕར་ཕྱོགས་གོ་རྒྱུ་འདི་ཤེས་ཀྱི་མེད། ད་ངས་སྔོན་ནས་ལབ་པ་ནང་བཞིན་རེད་བ་ཡ། མི་ཡིས་བཟོ་རོགས་བྱེད་ད་ལབ་རྒྱུ་དང་ཨ་ནི་འདི་ནང་བཞིན་གྱི་ད་ཁྱབ་བསྒྲགས་བྱེད་ཡ་ཡིན་ན་རེད། བྱེད་རོགས་བྱེད་ད་ལབ་རྒྱུ་འདི་ཚོ་པོ་ཅིག་པོ་ད་བྱེད་ཀྱི་ཡོད་རེད་པ། ད་ང་ད་རིང་གཅིག་ལ་འཛོམས་འཛོམས་ཡོད་རེད་ལབ་སོང་། གཅིག་ལ་ཀོན་སར་ད་གཅིག་ལ་ཡོད་རེད་ལབ་ནས་གོ་བ་ད་ངས་བརྙན་ཐུང་བཟོས་འདི་འདྲས་བྱེད་རྒྱུ་རྩ་བ་ཉིད་ནས་མེད་ཡ། ད་ལྟ་བར་དུ་བརྙན་ཐུང་ག་རེ་བཟོས་ཡོད་ནའི་རེད། ད་འོ་འདི་བྱས་ནས་ཨ་ནི་ད་ལྟ་ངས་དཀའ་ངལ་བཤད་རྒྱུ་འདི་ཚོས་ཁོ་རང་ཚོ་གིས་ལབ། ཁོ་རང་ཚོ་མཉམ་དུ་སྐད་ཆ་བཤད། ང་རང་ཡང་ཚོར་དངོས་གནས་འདི་འདྲའི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ས་རེད་བསམ་ནས་ཨ་ནི་ངས་ཀྱིས་ག་ལ་བར་ད་འདི་ང་རང་གི་བསམ་ཚུལ་འདྲ་བོ་བཤད་ནས་མི་མང་པོ་ཅིག་སོ་སོ་འདི་འདྲའི་འདྲ་བོ་འདྲ་བོ་འཁེལ་ ཁེལ་བསྡད་ཡོད་ན་འོ་འདི་ལ་ད་ལམ་སྟོན་བྱེད། འདི་འདྲས་བྱེད་ནས་འདི་འདྲས་སྔོན་མ་ངས་ལབ་ས་ད་ལྟ་ཁྱོ་ག་སྐྱེ་དམན་འདྲ་བོ་ཡིན་ན་འོ་འདི་ལབ་ཀྱི་འདུག་ཡ། ངས་ང་ཚོ་ནང་མི་མཉམ་དུ་ལྟ་གི་ཡོད། ངའི་ཁྱོ་ག་ཁྱོད་ག་ཅིག་བི་ཌི་ཡོ་ལྟ་གི་རེད། འོ་འདི་བྱས་ན་ཁྱོད་ཀྱིས་ལབ་ན་ཡང་ཏིས་འདི་འདྲས་བསམ་བློ་བཏང་སྟངས་འགྱུར་བ་འགྲོ་ན་ལབ་ཀྱི་འདུག་འོ་འདི་བྱས་ན་འདྲས་བཟོ་དུས་ང་ཚོས་འོ་འདྲས་ར་ཡ་ང་ཚོ་ནམ་རྒྱུན་ནང་ལོགས་སྐད་ཆ་མ་ཉན་ན་ཡང་མི་གཅིག་ག་ཅིག་སྐད་ཆ་ལབ་དུས་མི་དེ་དངོས་གནས་བདེན་པ་ལབ་ཀྱི་འདུག་བསམ་ཡ་འདྲ་བོ་མཚམས་མཚམས་སླེབས་ཀྱི་འདུག་ཀླད་པ་ལ། འོ་འདི་བྱས་ན་ད་ངས་ཀྱི་འདི་འདྲས་ཡག་ག་ཐོག་ལ་དེ་འདྲས་ཅིག་ད་སྐར་མ་10་15་ངས་བརྙན་ཐུང་ལྟ་གི་ཡོད་ན་འོ་འདི་ཕན་ཆེད་དུ་ངས་འོ་འདི་ལབ་ཡོད་རེད་པ། དོ་གི་ཡང་སོ་སོ་གོ་བ་ལེན་སོ་སོ་ཁོང་ཁྲོ་ཟ་དེ་འདྲས་བྱེད་ཡ་ཆེད་དུ་རྩ་བ་ཉིད་ནས་མེད་ལབ་ཡ་ཡོད། འོ་འདི་ཁྱོད་ཚོ་གོ་བ་ནོར་འཁྱོག་མ་ལེན་རོགས་བྱེད། ད་རེས་འོ་འདི་ངས་གསལ་བཤད་ཅིག་བྱེད་དགོས་བསམ་ཟེར་བ་གཞན་པ་ཡང་མང་པོ་ཅིག་གིས་འོ་འདྲ་བསམ་གྱི་འདུག་སྙིང་རྗེ། ང་ལ་འདི་ངས་ལ་འོ་འདྲ་སྐད་ཆ་བཤད་ཡ་འདྲ་སླེབས་རོགས། ད་ང་རང་ཧང་འགྲོ་བ་སང་དང་པོ་སྐད་ཆ་བཤད་དུས་འོ་འདྲ་ལབ་ཀྱི་འདུག་ཁྱོད་ངའི་ནང་མི་སྐོར་ལ་བཤད། ཁྱོད་མགོ་ཚོས་ཀྱི་མེད་ཨ། སྐད་ཆ་འདྲ་མི་འདྲ་འདི་འདྲའི་བརྙན་ཐུང་བཟོ་ཡ་ཡོད་མ་རེད། ད་འདི་འདྲ་ལབ་ཡ་ཅོ་ང་ནི་ག་རེ་ཞིག་ལབ་དགོས་རེད་བསམ། མི་ངོ་ཅེས་ཤེས་གོ་མ་ཨ་ར། ང་ཚོས་འདི་འདྲ་ལབ་དུས་སུ་ཡིན་ན་བསམ་གྱི་རེད་བ། ཕར་སྐད་ཆ་བཤད་དུས་ས་ཆ་རྦད་ཁོ་ར་ལོགས་ཀ་ང་ཅེས་ཧ་མ་གོ། ད་ངས་ཀྱི་སྙིང་རྗེ་བརྙན་ཐུང་ལྟ་གི་ཡོད་ས་ར། རྟག་པར་ལྟ་དུས་སུ་སུ་སུ་གོ་བ་འདྲ་བོ་ཞིག་ལེན་ན་མོ་ང་ཚོ་སྒྲུང་གོ་ཡོད་ས་ལ་སུ་སུ་ག་ཅིག་ནང་སྒྲུང་དེ་ཚང་མ་ང་ལ་བཤད། ད་ཡིན་ན་ང་ལ་བཤད་ནི་ད་ག་སྐྱོན་མི་འདུག་ར། ཡིན་ན་ང་འདི་འདྲའི་ངོ་མ་ཤེས་ན་ང་ཅིག་ཇུས་གཏོགས་བྱེད་དགོས་ཡ་རྒྱུ་མཚན་བས་གལ་མི་འདུག་ར། འོ་འདྲ་གལ་སྲིད་སུ་ངས་ཀྱི་འདི་འདྲའི་དཀའ་ངལ་ག་ཅིག་བརྙན་ཐུང་མི་གིས་བཟོས་རོགས་བྱེད་ད་ལབ་རྒྱུ་འདི་བཟོ་གི་ཡོད་རེད། འདི་འདྲའི་བཟོ་དུས་མང་པོ་ཅིག་གཅིག་པ་འཁེལ་གྱི་ཡོད་ན་སྐུ་མཁྱེན། ཨ་ནི་འདི་སོ་སོ་སྡུག་ག་ཐོག་ནས་མ་གླེང་བ་བྱས། ཨ་ནི་འདི་བཟོ་དུས་ངས་ཀྱི་འདི་འདྲའི་ལབ་དུས་འདི་འདྲའི་དཀའ་ངལ་འཕྲད་མཁན་འདི་འདྲའི་འདི་འདྲའི་ང་ལ་འདི་འདྲའི་འཕྲད་ཀྱི་འདུག་འདི་ག་འདྲས་ཡིན་ན་འདི་ག་ཅིག་ཡག་ག་ག་རེ་ལབ་ཡོད་འདུག་འདི་ནས་ང་ལ་ག་རེ་སྦྱང་ཡ་འདུག་ཨོ་ང་འདི་འདྲའི་ནོར་འཁྲུལ་ཞུགས་འདུག་ང་ད་དཀའ་ངལ་གཅིག་པ་རེད་ཤག་འདི་འདྲས་བྱས་ན་ཡག་པོ་མི་འདུག་ལབ་ནས་སོ་སོའི་བསམ་བློ་བཏང་སྟངས་ཡག་ག་ད་ག་ལ་ཕར་ཚུར་ཕར་ཕྱོགས་གཉིས་ཀ་གི་བསམ་ཤེས་བྱེད་ཡ་ཆེད་དུ་ངས་བརྙན་ཐུང་བཟོ་གི་ཡོད་ར། འོ་འདི་བྱས་ན་ཁྱོད་ཚོ་འདི་འདྲས་མ་འདི་འདྲས་བརྙན་ཐུང་བཟོ་དུས་སོ་སོ་གཅིག་པ་འཁེལ་གྱི་ཡོད་ན་འོ་འདི་སྡུག་ག་མ་བསམ་པ་བྱས། འདི་ལ་སོ་སོ་གི་ཡར་རྒྱས་ག་རེ་བཏང་ཡ་འདུག་ང་འདྲ་བོ་འདྲ་བོ་འདི་འདྲས་རེད་འདུག་བསམ་ནས་སོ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 ་གོ་བ་ལེན་ནས་པས་སོ་སོ་ཡག་ག་ཐོག་ནས་ལེན་ཡ་རེད་པ། ད་མོ་ངས་ང་ལ་བཤད་ཀྱི་ཡོད་ས་རེད་ད་ལབ་ནས་ཁོང་ཁྲོ་ཟ་ཡ་ད་ངས་སྒྲུང་གོ་ཡིན་ས་རེད་ད་ལབ་ནས་སོ་སོ་སོ་དོགས་པ་ར་ད་ཚང་མ་དགོངས་དག་ད། འོ་འདི་བྱས་ནས་སོ་སོ་སོ་དོགས་པ་ཟ། སོ་སོ་སོ་ཁོང་ཁྲོ་ཟ། མི་ཕར་ཕྱོགས་རྣ་བ་ཡུལ་ལས་ཡོད་མ་རེད་ད། སོ་སོ་སོ་འདི་འདྲའི་བསམ་བསྡད་ན་ག་ལ་བར་ད། འདི་ཨིན་ཇི་མ་སོང་ནས་ནེ་གེ་ཊིབ་མང་དྲགས་ཡོད་རེད་ཡ། ཁྱོད་རང་ནང་ལ་སོ་སོ་ནང་ལ་སྡུག་པ་རྐྱང་བསམ་བསྡད་ཡོད་ར། མིས་ག་རེ་བཤད་ནས་འདི་ང་ལ་སྡུག་པ་ཞིག་ཡིན་འདུག་ང་ལ་སྡུག་པ་རྐྱང་བསམ་བསྡད་ཡ་ཡོད་མ་རེད། འོ་འདི་བྱས་ནས་ག་དུས་ཡིན་ནས་བསམ་བློ་འདི་རྒྱ་ཆེ་བཏང་ནི་འདི་ཡག་ག་ག་རེ་འདུག་འོ་འདི་ལེན་རོགས། མི་གི་བཤད་རྒྱུ་ཚང་མ་ཁྱོད་རང་སྐོར་བཤད་ཀྱི་ཡོད་མ་རེད། ནི་ཡིན་ནས་སོ་སོ་སོ་གོ་བ་ལེན། སོ་སོ་ཁོང་ཁྲོ་ཟ་ནས་སོ་སོ་སྡུག་གྱོང་ཆགས་ཡོད་ར། འོ་འདི་བྱས་ནས་ད་ངས་འོ་འདི་མང་པོ་ཞུ་ཡ་མེད་རོགས། ང་ད་ལྟ་དུས་ཚོད་ཞེ་དྲག་མེད། འོ་འདི་བྱས་ནས་ཡང་ད་འདི་སྐོར་མང་པོ་ཅིག་སླེབས་རོགས་ཡ། ཨ་ནི་ང་ཡ་ད་ར་མི་སོ་སོས་ཏིས་འདི་ཆགས་ཡོད་ད་ཀླད་པ་ལ་ཏིས་བུ་སུ་དོག་པོ་འགྲོ། ང་འདི་ཏིས་ངས་ཁྱུག་ཙི་ཅིག་ཁྱེད་ཚོ་ལ་འགྲེལ་བཤད་མགྱོགས་པོ་ཞིག་རྒྱག་ན་བསམ་སོང་ར། ཨ་ནི་འོ་འདྲ་འགྲོ་བཞིན་ཡིན། ཚང་མ་ཚེ་རིང་ནད་མེད་ཚེ་རིང་། ཚང་མ་ཧ་ཧུ་གཙོ་བོ་བསམ་བློ་བཏང་སྟངས་རྒྱ་ཆེ་ཆེ། ཨ་ནི་སོ་སོ་གཡས་གཡོན་མཉམ་དུ་ཧ་ཧུ་ལ་ནི་ག་དུས་ཡིན་ནས་ག་ལ་བར་ད་ནེ་གེ་ཊིབ་བསམ་བློ་དེ་མང་པོ་མ་བཏང་ར། སྡུག་པ་ཕྱོགས་ལ་ཅིག་སྐད་ཆ་ཅིག་ལབ་ནས་ལམ་སང་འདི་གི་ག་ལ་བར་ཕྱོགས་ནོར་འཁྱོག་སྒང་ལ་མ་ཁྲིད་པ་བྱས། སོ་སོ་སོ་ཏིས་ག་ལ་བར་སོ་སོའི་སེམས་པ་ག་ཚོད་གུ་ཡངས་ཡོད་ནས་ང་ར་བསམ་ཚུལ་དང་དྲང་པོ་བཤད། སེམས་པ་ག་ཚོད་གུ་ཡངས་ཡོད་ནས་འདི་ག་ཟིག་གི་བསམ་བློ་བཏང་སྟངས་དེ་གཙང་ང་ཡོད། ད་ཁྱོད་རང་ག་ཚོད་བུ་སུ་དོག་པོ་ག་ཚོད་ཞེ་སྡང་དང་དེ་འདྲ་བྱེད་བསྡད་ན་ཡང་མི་ལ་ག་ལ་བར་ད་ཅིག་མི་ག་ཅིག་དེ་ནོར་འཁྲུལ་རྐྱང་བཀྲུང་བསྡད་ན་ཁྱོད་རང་སྐད་ཆ་ཅིག་ལབ་རྒྱུ་དེ་མི་ཕར་ཕྱོགས་དེ་ཡག་པོ་ཅིག་ལབ་ཡོད་ན་ཁྱོད་རང་ག་དུས་ནས་སྡུག་པ་ཅིག་ཁོ་ལ་སྐོར་ར་རྒྱག་ནས་སྡུག་པ་རང་ལེན་འགྲོ། འོ་འདི་མང་པོ་བྱེད་ཀྱི་རང་རྒྱུད་ལ་གཤིས་ཀ་འདྲ་བོ་ཆགས་ན་ག་དུས་ཡིན་ན་ཁྱོད་རང་སྡུག་པ་ཁྱོད་ལ་མཐོང་འདི་རེད། མི་ག་ཅིག་ཡག་ག་ཅིག་མཐོང་མ་རེད། འོ་འདི་བྱས་ན་བསམ་བློ་བཏང་སྟངས་གཙོ་བོ་གཙང་མ་བྱེད་རོགས། སུ་དང་སུ་ཡིན་ནས་འོ་འདྲ་འགྲོ་བྱེད་ཡིན། ཚང་མ་ལ་ཚེ་རིང་། རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཡང་གསར་པ་ཡིན་ན་ཨ་ནི་ཚོགས་ཞུགས་གནང་ཡ་དྲན་པ་མ་བརྗེད་རོགས་གནང་། ང་ཚོ་ཤི་V4་འགྲོ་ག་ནང་མི་ལ་ཨ་ནི་འོ་འདི་ངའི་བརྙན་ཐུང་ནང་ལ་ཚོགས་ཞུགས་གནང་མཁན་གསར་པ་མང་པོ་ཅིག་ཕེབས་ཤག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚེ་རིང་།